རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་འདི་ང་ཚོ་བརྙན་གསུམ་པ་དེ་རེད། ད་དེ་སྔའི་བརྙན་གཉིས་ཀྱི་ནང་ལ་ཤོག་གུ་དེ་ཤོག་མཐའ་ཆེ་ཆུང་དང་ཤོག་གུའི་ཚད་གཞི་བཟོ་ཚར་ལེ་རེད། ད་དེ་རིང་ང་ཚོ་ནང་གི་ཡི་གེ་གི་ཤོག་དེ་ཚོ་ཐམས་ཅད་ལས་ཀྱི་རེད། ཡི་གེ་གི་ཕྲེང་བའི་བཞག་སྟངས། ཡི་གེ་ལ་དེ་ནས་བར་གི་བར་ཐག་ཆེ་ཆུང་དང་དེ་གཟུགས་དངོས་གཞི་གི་ཡི་གེ་གི་འགྲོ་སྟངས་ཐམས་ཅད་དེ་རིང་ནས་འགོ་བཙུགས། ད་འདི་བརྙན་ག་ཚོད་བཟོ་དགོས་ང་ཚོ་ལྟ་སེ་ལྟ་སེ་བཟོ་འགོ་བཙུགས་ཀྱི་རེད། ངས་འདི་ན་ཡི་གེ་གཅིག་བསྐྱར་སྒྲིག་བཟོས་བཞག་ཡོད། ད་དུས་རྒྱུན་འདི་ལ་འདི་འདྲ་པོ་བཟོ་རྒྱུ་ལ་ཡི་གེ་ཁྱེད་རྣམ་པ་གི་གཞན་དག་གང་དེའི་ནང་ལ་བཟོས་ནས་འདི་ན་སུས་ཁ་འོང་ན་འགྲིག་ས་ལེ་རེད། ཁ་རོ་མ་ཕྲེང་བ་རེད། མར་ཕབ་རྒྱག་རྒྱུ་ཙམ་ལ་དེ་ནས་གཞན་དག་གི་བཟོ་ལྟ་ཅིག་བཟོ་དགོས་ལེ་མ་རེད། བཟོ་ལྟ་ཆ་ཚང་ད་འདིའི་ནང་ནས་བཟོ་དགོས་ལེ་རེད། ད་དང་མ་འདི་མགོ་གི་མཆོད་བརྗོད་དེ་ལ་འདི་དཀྱིལ་འདི་ན་ལ། འདིའི་ནང་ལ་འགྲོ་ནས་དེ་ནས་འདི་ལ་ར་ན་ལ་མགོ་མ་དེ་ལ་གཅིག་མནན་ན་ར་འདི་བཟོ་དེ་ཡུལ་འདི་མགོ་ནས་སུ་ལས་མང་ཉུང་ག་ཚད་ཡོང་དགོས་ཀྱི་ཡོད་མེད་དེ་སུ་ཡོང་ཟིག་དེ་རེད། ཨང་ཡ་ད་དེ་འདྲ་ཅིག་ཡིན་ག་ཟེར་ན། ད་ལྟ་འདི་ན་ལ་སེར་པོ་ཅིག་གི་ནང་ལ་ཡར་སྣོན་ཟེར་མི་འདྲ་ཁ་སྣོན་རྒྱུ་ཟེར་མི་འདྲ་ཅིག་ཤར་འདུག་རྒྱུ་འདི་ད་སྣོན་ཉན་ཟེར་ལེ་མ་རེད། ད་ལྟ་རྗེས་མ་དེ་ནས་འདི་ཁོ་རང་ལ་བཟོ་བཅོས་འདྲ་ཅིག་རྒྱག་འོང་ན་དེ་ནས་ཡར་སྣོན་རྒྱག་ན་སྣོན་ག་ཆོག་ཟེར། ད་དེའི་སྣོན་སྟངས་དེ་ངས་རྗེས་ནས་བསྟན་ཆོག་གི། དེ་ནས་ད་འདི་གསར་པ་བཟོ་དགོས་ས་རེད། ང་ཚོ་གསར་པ་བཟོ་འོང་དུས་དེ་ན་ལ་ར་ན་ལ་རྟགས་ཅིག་འདི་ལས། འདིའི་སྟེང་དེ་ན་ལ་ནས་ད་ནས་འདི་ན་ལ་མིང་གསར་པ་བྲི་ཆོག་ས་རེད། ད་འདི་ལ་ཚིགས་བཅད་དང་པོ་ཟེར། ད་ཚིགས་བཅད་དང་པོ་བྱས། ད་འདི་ནས་འདིའི་བར་དུ་ལ་ཚིགས་བཅད་དངོས་གཞི་རེད། ད་ལྟ་གི་ང་ཚོ་བཟོ་གི་རེད། འདྲ་བཟོ་ཡོད། ད་འདི་ལ་འདྲ་བཟོ་ངས་རྩིས་ས་ཅིག་ཡག་ཡོད། ད་འདི་དེ་འདྲ་ངས་གནད་འགག་དེ་ག་འདྲ་ཡིན་མིན་དེ་འདྲ་བསྟན་ཡོང་། ཚིགས་བཅད་དངོས་གཞི་ཟེར་ག་ག་ཅི། ད་འདི་ཚིགས་བཅད་མཐའ་མ་རེད། ད་ཚིགས་བཅད་མཐའ་མ་གི་མཇུག་འོག་ནས་མེད་ལ་ཟེར་ཟེར་བར་སྟོང་ཅིག་བཤད་ན་ཡག་ས་ར། དེ་ལ་འདྲ་ཟེར་རྩིས་ས་ཅིག་བཤད་ན། ཆེ་ཆུང་ག་ཚད་བཤད་དགོས་སོ་སོས་ལྟ་སེ་ལྟ་སེ། ཕལ་ཆེར་དེ་ཚ་ཞིག་བཤད་ན། འགྲེལ་བ་དང་ཚིགས་བཅད་ཀྱི་བར་ལམ་ལ་དེ་ཚ་ཞིག་བཤད་ན་འདི་བདེ་འོང་ར། དེ་གི་ནང་ལ་མིང་གསར་པ་ཅིག་བཏགས། ཚིགས་བཅད་མཐའ་མ་ཟེར། འོ་ད་འདི་ཆ་ཡར་མི་རྒྱས་ག་ན་འདི་ཚ་དྲ་རྒྱ་ཆོག་ག་དང་པོ་དེ་ཡར་མགོ་ལ་བཞག་དངོས་གཞི་དེ་དཀྱིལ་ལ་བཞག་མཐའ་མ་དེ་མཇུག་ལ་བཞག་ན་དེ་ཡག་པོ་ནི། ད་འདི་ལ་ལུས་རེད་པ། ད་ང་ཚོ་འདི་ལུས་ཡིན་དུས་དེ་ན་འདི་ལ་དེ་ནི་འདི་བཟོ་དགོས་ཅན་ཡོད། ད་ཚ་ཅིག་བཤད་ན་འདི་ཟེར་ན་ཅིག་རྫིག་ཆེ་ལ་སོ། ད་འདྲ་བཟོ་འོང་ན་སུ་ཡོང་དེ། འདི་ལ་ད་དབྱིན་ཇིའི་སི་ཊའིལ་ཟེར་ལེ་རེད། བཟོ་ལྟ་འདྲ་ཟེར་ཟིན་འདྲ་ཅི་རེད་གོ། ད་ག་འདྲ་ཡིན་ན་བོད་སྐད་ནང་ལ། འོ་ཡ་ད་དར་ཅིག་ནས་འོང་དེ་འདི་ལ་འོང་ཕྲེང་བ་གི་མཐའ་ལ་བར་སྟོང་ག་ཚད་བཞག་ལེ་ཡིན་ཟེར་ཟིན་པ་རེད། འོང་འདི་དེ་ཚ་ཅིག་མ་ཤེས། ད་ཚ་ཅིག་ཤེས་ན། ཡ་ད་འདི་ད་ནི་ཕ་ས་གོ་ཨི་ཨེན་གཉིས་ཀ་ནས་འགྲིག་འདུག་མི་འདུག་ལྟ་ན་ཡར་འདི་ལ་ནས་ཁར་ཨ་ནི་སུ་ལ་ཁ་ཤས་ཤིག་འདུག་ཨ། འདི་ལ་གཡས་ཤོག་ནས་འབྲི་རྩིས་བྱེད་ཤོག་ཟེར། འདི་ཡི་གེ་དཀྱིལ་ལ་ཤོག་ཟེར། འདི་གཡས་ཤོག་འབྲི་རྩིས་བྱེད་ཤོག་ཟེར། ད་འདི་གཡས་གཉིས་ཀ་ནས་འབྲི་རྩིས་བྱེད་ཤོག་ཟེར་ཟེར་དེར། ད་ལུས་དེ་ཚང་མ་འདི་འདྲ་ཞིག་ཡོང་རོགས་ཡོང་དགོས་ཟེར་ན། ད་ང་ཚོ་འདིའི་བཟོ་ལྟ་དེ་བཟོ་ཡོང་འདི་འདི་ན་སྣོན། ཡ་ད་ཡི་གེ་གི་ལུས་རེད། ད་འདི་ས་བཅད་འདི་ཡང་གཅིག་པ་གཅིག་རྐྱང་རེད་བཟོ་ལྟ། ཡིན་ན་ཡང་འདི་སྡེ་ཚན་ཁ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 ་ཤེས་གི་རེད། ཅི་རེད་ཟེར་དུས་ཁོ་རང་རྩིས་འཕྲུལ་ལ་ཁྲིམས་ཐམས་ཅད་ལྷག་བཞག་ན་མ་འོངས་པར་དེ་ནི་ཞུ་དག་བཟོ་བདེ་འགྲོ་ལ། ཡ་ད་འདི་ཅི་རེད་ཟེར་དུས་རྩ་བ་རེད། ད་རྩ་བ་དང་དེའི་ཚེ་ཞིག་ཚིགས་བཅད་དུ་མ་འདྲ་འདྲ་ཞིག་བཟོས་ན་ཡག་ས་ར། རྩ་བ་གི་ཡིག་གཟུགས་དེ་ཁ་ཁ་ཞིག་བཟོས་ག་ན། རྩ་བ་གི་ཡིག་གཟུགས་དེ་དུ་བཟོ་ག་གོ། རྩ་བ་དང་པོ་ཆེ། ཡ་ད་ད་རྩ་བ་དངོས་གཞི་ཆེ། ད་འདི་རྩ་བ་མཐའ་མ་རེད། རྩ་བ་མཐའ་མ་ཟེར། ཡ་ད་ང་ཚོ་ག་འོ་ཚེ་བཟོ་ཚར་སོང་གོ། ད་འདི་ལ་ཀྱི་ཀྱུ་གི་སི་ཁ་ལེ་འདི་མ་རྗེས་སུ་པབ་གི་འདུག་ར་འདི་ངས་རྒྱས་པ་རྒྱས་འོང་དུས་ར་ང་ལ་ཡ་ཁ་སྣོན་རྒྱུ་ཟེར་ཟེར་དེ་སླེབས་འོང་གི་འདུག་དེ་ནི་འདི་ལ་ཁ་སྣོན་རྒྱག་བཞག་ན་ད་མ་འོངས་པ་ལ་འདི་ཁོ་རང་ངས་ཀྱུ་ག་སི་གང་ཡོད་ན་ད་ཉར་འགྲོ་ལེ་རེད། ད་འདི་ཆ་སྤྱི་གཏོང་གི་བཟོ་ལྟ་བཟོ་སྟངས་དེ་ཚོ་ཐམས་ཅད་གཅིག་པ་གཅིག་རྐྱང་རེད། ར་འདི་ད་ལུང་འདྲེན་རེད་བ། ཡ་ད་ལུང་བཟོ་གི་རེད། ལུང་བཟོ་འོང་དུས་དེ་ན་ལ་འདི་ལུང་དང་པོ་དེ་རེད། ད་འདི་མཚོན་དོན་འདི་ཚོ་ཐམས་ཅད་གནས་སྐབས་རེད་ད། ད་ནི་མིང་ཐང་ཤེས་སྟངས་ད་རྩ་བ་དང་གཅིག་པ་རེད་འགྲོ་སྟངས། འོང་ལགས་སོ། ད་ཕལ་ཆེར་བཟོ་ལྟ་དེ་ཚོ་ཐམས་ཅད་བཀོད་རྒྱུ་དེ་དེའི་ནང་ལ་ཕལ་ཆེར་འཐུས་པའི་དེ་མི་འདྲ་ཞིག་ཡིན། ད་འདི་ཚོ་འགྲོ་བའི་ཕྱིར་འདི་ལ་དཔེར་ན་ལུས་ཀྱི་ནང་ལ་བཞག་ལུས་ཁོ་རང་རང་མགོ་གི་འགྲོ་གི་འདུག་ད་འདི་ལུང་ཁུངས་ལ་བཞག་ལུང་ཁུངས། ཏག་ཏག་ཁོ་རང་འགྲོ་གི་འདུག་དེ་ནས་འདི་གཉིས་ཀ་ལུང་ཁུངས་ལུང་དངོས་གཞི། དེ་ནས་འདི་ལུང་གི་ཚིགས་བཅད་མཐའ་མ། ད་འདིའང་ལུང་གི་ཚིགས་བཅད་དང་པོ་རེད་དེ་འདུག་ཡང་འདི་དངོས་གཞི་ད་སང་། ཡང་འདི་མཐའ་མ། ད་འདི་ས་བཅད་གཉིས་པ་རེད་དེ་འདུག་ས་བཅད་གཉིས་པ། ད་འདི་རྩ་བ་དང་པོ། དེ་ནས་རྩ་བ་གི་ཚིགས་བཅད་དངོས་གཞི། དེ་ནས་འདི་མཐའ་མ། ཨོ་ད་དེ་འདྲ་ཟིག་འགྲོ་ཆོག་ལེ་རེད། ད་ཕལ་ཆེར་དེ་རིང་དེ་ཚར་གཅིག་བཟོ་དང་དེ་ནས་སང་ཉིན་ཞག་ཡང་འདི་ནས་མུ་མཐུད་ང་ཚོ་འགྲོ་ཆོག་ས་རེད། ལགས་སོ།